བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་ལ་ད་རེས་གནས་མཆོག་རྡོ་རྗེ་གདན་དུ་དུས་དབང་ཐེངས་34་པ་གོ་སྒྲིག་ཚགས་ཚུད་ཡོང་སླད། མངའ་སྡེ་གཞུང་དང་ལྷག་པར་ས་གནས་རྫོང་དཔོན་བཅས་པའི་འབྲེལ་ཡོད་རྣམས་ནས་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། ༸གོང་ས་མཆོག་གི་གསུང་འཕྲིན་ནང་བདུན་ཕྲག་གཉིས་རིང་གི་དུས་དབང་སྐབས་བློན་ཆེན་སྐུ་ངོ་མའི་ཐོག་ནས་ཐུགས་ཁུར་ཧ་ཅང་བཞེས་པ་དང་། གནས་སྐོར་བ་ཚོས་ཀྱང་བློན་ཆེན་མཆོག་ནས་མཐུན་འགྱུར་དང་གྲ་སྒྲིག་གནང་བ་རྣམས་ལ་རྗེས་སུ་ཡི་རང་གི་བསྔགས་བརྗོད་ཧ་ཅང་ཞུ་གི་ཡོད་པ་བཀའ་གནང་སྟེ། ནང་པ་ཚོས་གནས་རྩ་ཆེ་ཤོས་སུ་བརྩི་བཞིན་པའི་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་གོ་སྒྲིག་ལམ་ལྷོང་ལྡན་པ་བྱུང་བ་དང་། བློན་ཆེན་མཆོག་གིས་ས་གནས་གཞུང་གི་ལྷན་ཁང་འདྲ་མིན་གྱི་ལས་བྱེད་པ་རྣམས་ནས་ཀྱང་ད་རེས་ཀྱི་དུས་འཁོར་དབང་ཆེན་གོ་སྒྲིག་ཚགས་ཚུད་དང་ལམ་ལྷོང་ལྡན་པ་ཞིག་ཡོང་སླད། ཆེད་མངགས་དུས་ཚོད་གང་ཙམ་བཏང་ནས་རོགས་རམ་རྒྱ་ཆེ་གནང་ཡོད་པ་དང་། ལྷག་པར་དུ་འདས་པའི་ལོ་ཤས་ཀྱི་ནང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་རིན་པོ་ཆེའི་གཡས་གཡོན་དུ་སྤྱི་ཡོངས་ཀྱི་གནས་སྟངས་ཧ་ཅང་ཡར་རྒྱས་ཕྱིན་པའི་རྣམ་པ་གསལ་པོ་གཟིགས་རྒྱུ་ཡོད་པར་མགོན་པོ་མཆོག་ཧ་ཅང་ཐུགས་མཉེས་པོ་བྱུང་བའི་སྐོར་བཀའ་གནང་འདུག། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་ཉིན་མཐའ་མར་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་ལོ་100་བར་བཞུགས་རྒྱུའི་ཞལ་བཞེས་བཟང་པོ་གནང་བའི་སྐབས། པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་100་ཐམ་པ་བར་འཚོ་བཞུགས་གནང་རྒྱུའི་ཞལ་བཞེས་ཟབ་མོ་གནང་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་14་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་སེར་སྐྱ་མང་ཚོགས་20000་ལྷག་ལ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་སྩལ་རྗེས། དབུས་བོད་མིའི་སྒྲིག་འཛུགས་དང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་སྦྱིན་བདག་རྣམ་པ་དང་། བལ་ཡུལ་ཧི་མ་ལ་ཡའི་ནང་པའི་ཚོགས་སྐྱིད་ཁག་23་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་མ་ཟད། སྐབས་དེར་བོད་ཀྱི་གཞུང་བསྟེན་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དང་ལྷ་མོ་ཚེ་རིང་སྤྱན་སྔ་བཅས་ནས་ཀྱང་༸གོང་ས་མཆོག་ལ་བརྟན་བཞུགས་འབུལ་གནང་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་ནས་བསྟན་པའི་ཞབས་འདེགས་དང་འགྲོ་བ་ལ་ཕན་པའི་ཆེད་དུ་སྐྱེ་བ་ལེན་ཐུབ་པ་ཡིན་ན་ཕན་ཐོགས་ཡོད་པ་བཀའ་གནང་པ་དང་ཆབས་ཅིག་ཁོང་དགུང་གྲངས་100་ཐམ་པ་བར་འཚོ་ཞིང་བཞུགས་རྒྱུའི་ཞལ་བཞེས་ཟབ་མོ་གནང་ཡོད་པ་རེད། སྔས་མ་ངའི་རྨི་ལམ་ལ་ཡ་རེད། སྔས་མ་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན་རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113། ཚེ་ཚད་ལོ་113་ཟེར་ཞིག་འདུག། བྱས་ཙང་ཀ་ད་ལོ་113། ལོ་113་ཡང་ད་འཚོ་མ་འཚོ་དེ་ཐག་ད་བཅད་ཐུབ་མི་འདུག་དེ་ཡིན་ནའི་ལོ་100་སྐོར་སྡོད་ཡག་ཡིན་པ་ཕལ་ཆེར་ཕལ་ཆེར་ཐག་ཆོད་ཀྱི་རེད། ད་འདི་འདྲ་ཡིན་དུས། གཞན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཅར་གེར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་མཛད་གཙོ་རྣམ་པ་དང་། དད་ལྡན་ཆོས་ཞུ་བ་རྣམས་ལྷན་འཛོམས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་བི་ཧར་མངའ་སྡེའི་ནང་ནང་པ་སངས་རྒྱས་པའི་ཆོས་ཚུལ་ཡར་རྒྱས་གཏོང་ཐབས་སུ་ཐུགས་འགན་བཞེས་པ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་མཛད་ཡོད་པ་དང་། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བསླབ་བྱའི་སྙིང་པོ་བྱམས་པ་དང་སྙིང་རྗེ་འཚེ་བ་མེད་པ་རྣམས་ད་ལྟའི་དུས་རབས་ནང་འབྲེལ་བ་ཡོད་པ་དང་དགོས་མཁོ་ཡོད་པ་ཞིག་ཆགས་ཡོད་པ་མ་ཟད། ཚན་རིག་པ་ཚོས་ཀྱང་སངས་རྒྱས་པའི་ཆོས་ལ་དོ་སྣང་གནང་གི་ཡོད་པ་བཀའ་སྩལ་དོན། དུས་རབས་21་པ་འདི་ནང་ལོགས་ལ་ད་ཚན་རིག་པ་དངོས་གནས་བློ་གཟུ་བོར་གནས་པ་འདི་འདྲ་ཐེ་བའི་ད་ཅིག་དམིགས་བསལ་ཆོས་ལ་དོ་སྣང་མེད་མཁན་མང་པོ་ཅིག་གིས་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་དམིགས་བསལ་གྱི་ཐུགས་སྣང་ཅིག་གནང་གི་འདུག་ག། ཡང་སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་སྐབས་འཛམ་གླིང་སྤྱི་ལ་ཕན་པའི་བྱམས་བརྩེའི་བཀའ་སློབ་ཟབ་མོ་སྩལ་བར་དམིགས་བསལ་གྱི་བཀའ་དྲིན་ཆེ་ཞུས་པ་དང་། མ་འོངས་པར་མངའ་སྡེའི་ནང་ནང་པ་སངས་རྒྱས་པའི་ཆོས་ཀྱི་བཟང་པོའི་ཡོན་ཏན་མང་ཚོགས་ལ་འཇགས་ཐབས་སུ་ནང་པའི་ལྷ་ཁང་དང་སློབ་གཉེར་ཁང་གསར་བཞེངས་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་བཞིན་གློག་བརྙན་འཁྲབ་སྟོན་པ་རི་ཅར་གེར་ལགས་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་མང་ཚོགས་ལ་དུས་འཁོར་དབང་ཆེན་དང་འབྲེལ་བའི་བཀའ་སློབ་གནང་ཡོད་པ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནས་ལྡི་ལིར་ཆིབས་ཁ་མ་བསྒྱུར་གོང་རྡོ་རྗེ་གདན་དུ་རྣམ་རྒྱལ་གྲྭ་ཚང་གི་ཆོག་གྲྭ་དགེ་འདུན་པ་རྣམས་ནས་དཔལ་དུས་ཀྱི་འཁོར་ལོའི་རྡུལ་ཚོན་དཀྱིལ་འཁོར་བསྡུ་འཇོག་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་གནས་མཆོག་རྡོ་རྗེ་གདན་ནས་ལྡི་ལི་ལ་ཆིབས་བསྒྱུར་ཞབས་སོར་འཁོད་གནང་གྲུབ་པའི་འདུག་སེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྲུབ་རྗེས་རྣམ་རྒྱལ་གྲྭ་ཚང་གི་ཆོག་གྲྭ་དགེ་འདུན་པ་རྣམས་ནས་ཨ་ནི་དཔལ་དུས་ཀྱི་འཁོར་ལོའི་རྡུལ་ཚོན་གྱི་དཀྱིལ་འཁོར་བསྡུ་ཆོག་མཛད་པ་དང་། རྡུལ་ཚོན་གྱི་དཀྱིལ་འཁོར་བསྡུ་ཆོག་མཛད་ནས་ཨ་ནི་དེའི་མཆོད་རྟེན་རིན་པོ་ཆེ་སྐུ་རྒྱབ་ལ་ཡོད་པའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སྐུ་བརྙན་ཡོད་སའི་དེའི་ཆུ་དེའི་མདུན་ལ་ཡ་ཨ་ནི་ཀླུ་ཆོག་འདུག་སེ་མཛད་གནང་སོང་། ཨ་ནི་དེ་རིང་ནས་བཟུང་སྟེ་ད་དཔལ་དུས་ཀྱི་འཁོར་ལོའི་ དབང་ཆེན་གྱི་ཐེངས་34པའི་ད་མཛད་འཆར་ཡོངས་རྫོགས་གྲུབ་པ་བྱས་འདུག་ཟེར་རེད། ཨ་ནི་གནས་མཆོག་རྡོ་རྗེ་གདན་ནས་གནས་ཚུལ་རྒྱང་སྲིང་ཞུ་མཁན་སྐལ་ལྡན་བློ་གྲོས་ཡིན། བོད་ནས་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། འདས་པའི་ཟླ་ཤས་རིང་བོད་གསེར་རྟ་བླ་རུང་སྒར་དུ་ཉིན་ལྟར་རྒྱ་ནག་གི་དམག་མི་དང་ལས་བཟོ་བས་འཕྲུལ་ཆས་བཏང་སྟེ། དགེ་བཙུན་རྣམ་པའི་སྡོད་ཤག་གཏོར་བཤིག་དང་བཙན་དབང་གཡོ་བྱུས་ཀྱི་སྒོ་ནས་དགེ་འདུན་པ་དང་བཙུན་མ་ཕྱིར་འབུད་བཏང་སྟེ། གསེར་རྟ་ནང་བསྟན་སློབ་གླིང་དུ་ཆོས་བྱེད་གྲྭ་བཙུན་ཚོར་རྒྱ་གཞུང་གིས་དཀའ་ངལ་ཆེན་པོ་བཟོས་ཡོད་པ། འོན་ཀྱང་ཉེ་བའི་བདུན་ཕྲག་གཉིས་གོང་ཕྱི་ལོ་གསར་པ་ཤར་བ་ནས་བཟུང་རྒྱ་མིས་གྲྭ་ཤག་གཏོར་བཤིག་སྐབས་གཅིག་རིང་མཚམས་འཇོག་བྱས་འདུག་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་མཁན་བོད་མི་གཅིག་གིས་གསུངས་ན། ད་ལྟའི་ཆར་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་མཚམས་འཇོག་བྱས་པ་དེ་འཕྲལ་སེལ་རིང་ཡིན་པ་དང་། ཕྱི་ཟླ་4པའི་ནང་རྒྱ་ནག་གཞུང་གིས་བསྐྱར་དུ་གྲྭ་ཤག་གཏོར་བཤིག་མུ་མཐུད་སྔ་ལོ་ལས་མང་བ་གཏོང་འཆར་ཡོད་པ་ཁོང་གིས་གོ་ཐོས་བྱུང་བ་གསུངས་ཀྱིས། དགེ་བཙུན་རྣམ་པའི་ཞལ་གྲངས་དེ་ཕྱིར་འབུད་བཏང་ཟིན་པའི་རྗེས། ད་ཆ་དེ་སྔ་རྒྱ་ནག་གཞུང་གིས་བཤད་པའི་གྲྭ་བཙུན་གྱི་གྲངས་ཚད་ཙམ་མ་གཏོགས་མང་པོ་ཞིག་ལྷག་མེད་པའི་གནས་ཚུལ་འདུག་བོད་ཟླ་12པའི་ནང་བླ་རུང་སྒར་གྱི་ལོ་མཇུག་རྒྱུགས་སྤྲོད་ཆེན་མོ་འཁེལ་གྱི་ཡོད་པའི་སྐབས་སུ་ཡང་ཕྱིར་འབུད་བཏང་ཟིན་པའི་དགེ་བཙུན་རྣམས་རྒྱ་མིའི་དམ་དྲག་འོག་རྒྱུགས་སྤྲོད་ལ་ཕེབས་ཐུབ་མིན་ངེས་སོ་ཡིན་པའི་གནས་ཚུལ་ཡང་བོད་ནས་ཐོན་བཞིན་འདུག་ཡང་། བོད་སྐད་འཕྲིན་གྱི་ཕོ་ཉ་ཞེས་པའི་བརྒྱུད་བོད་ནང་གི་བོད་མི་མང་པོས་དྲ་ཚིགས་སྟེང་དུ་བརྒྱུད་བསྐུར་བྱས་པའི་གནས་ཚུལ་གཅིག་ནི། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་སྲིད་གྲོས་ཨུ་ཡོན་དང་ཟི་ཁྲོན་དགེ་ཐོན་སློབ་ཆེན་གྱི་རོལ་མོའི་སློབ་གླིང་གི་དགེ་རྒན་ཆེན་མོ་བ་སློབ་གླིང་གི་འགན་འཛིན་གཞོན་པ་སྒྲོལ་དཀར་སྐྱིད་ལགས་ཀྱིས། 2017ལོའི་ཕྱི་ཟླ་དང་པོའི་ཚེས་4ནས་ཚེས་7བར་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་འདུ་སྐབས་14པའི་ཁྲིན་ཏུའུ་ཨུ་ཡོན་ཚོགས་པའི་གྲོས་ཚོགས་ཐེངས་ལྔ་པའི་ཐོག་ཁྲིན་ཏུའུ་ནང་གི་བོད་རིགས་འདུས་སྡོད་ས་ཁུལ་དུ་བུ་བཅོལ་ཁང་ནས་མཐོ་འབྲིང་བར་གྱི་བོད་རྒྱ་སྐད་གཉིས་འཛིན་གྲྭ་འཛུགས་རྒྱུའི་བསམ་འཆར་ཡིག་ཆ་ཞེས་པའི་གྲོས་གཞི་ཨང་39པ་བཏོན་གནང་འདུག་གྲོས་གཞི་དེའི་ནང་ཝུའུ་ཧོ་ཙི་དང་ཤིལ་མང་སོགས་ཁྲིན་ཏུའུ་ཡི་བོད་རིགས་འདུས་སྡོད་ཁུལ་དྲུག་ལྷག་གི་ནང་བུ་བཅོལ་ཁང་ནས་མཐོ་འབྲིང་བར་དུ་བོད་རྒྱ་སྐད་གཉིས་སློབ་སའི་འཛིན་གྲྭ་འཛུགས་དགོས་པ་དང་། ཁྲིན་ཏུའུ་ནང་དེང་སྐབས་གཞུང་གི་ལས་ཀ་དང་ཚོང་ལས། ཡུལ་སྐོར། ནད་བཅོས་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་ལྗོངས་དང་ཞིང་ཆེན་བཅས་ཁག་ལྔ་ནས་ཡོང་བའི་བོད་པ་མང་པོ་གནས་སྡོད་བྱེད་བཞིན་ཡོད་ན་ཡང་། གྲོང་ཁྱེར་དེར་བོད་ཡིག་བསླབ་སའི་སློབ་གྲྭ་དང་འཛིན་གྲྭ་གཅིག་ཀྱང་མེད་པས། བོད་པ་ཡོངས་ཀྱི་བུ་རྒྱུད་ཀྱི་སློབ་གསོའི་ཐད་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་སྟབས། དེ་ནི་ཁྲིན་ཏུའུ་རུ་ཡོད་པའི་བོད་པ་འབུམ་གཅིག་ལྷག་གི་ཡུན་རིང་གི་རེ་འདུན་ཡིན་ཞེས་བཀོད་འདུག་ཁྲིན་ཏུའུ་ནང་གི་བོད་མི་ཞིག་ལ་གོང་ཞུས་གྲོས་གཞི་དེའི་སྐོར་རྒྱུས་ལོན་བྱ་སྐབས། ཁྲིན་ཏུའུ་ནང་ན་གཞོན་ཚོས་རྒྱ་སྐད་ཁོ་ན་བརྒྱབ་པ་ལས་བོད་སྐད་མི་ཤེས་མཁན་ཧ་ཅང་མང་པོ་ཡོད་དུས། བོད་རིགས་ཁག་ཅིག་གིས་རང་གི་བུ་ཕྲུག་སོ་སོའི་ཕ་ཡུལ་དུ་བསྐྱལ་ཏེ་བོད་སྐད་སློབ་ཐབས་གནང་བཞིན་ཡོད་པའི་གནས་སྟངས་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཡང་རྒྱལ་སྤྱིའི་གནས་ཚུལ་ཞིག་ལ། ཁ་སང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡུན་ནས་ཟླ་བ་འདིའི་ཚེས་20ཉིན་ཨ་མི་རི་ཀའི་སྲིད་འཛིན་གསར་པའི་ལས་འཁུར་དམ་འབུལ་མཛད་སྒོའི་ཐོག་ཐའེ་ཝན་གྱི་སྐུ་ཚབ་མཉམ་ཞུགས་བྱེད་དུ་མི་འཇུག་པའི་སྐུལ་མ་བྱས་བཞག་ཐའེ་ཝན་གྱི་སྲིད་བློན་ཟུར་པ་ཡུའུ་ཞི་ཁུན་གྱིས་སྣེ་ཁྲིད་གནང་པའི་ཐའེ་ཝན་སྐུ་ཚབ་ཚོགས་པ་ཞིག་ཚེས་16ཉིན་ཐའེ་ཝན་ནས་ཐོན་ཟིན་ཏེ། སྲིད་འཛིན་ཙའེ་ཨིང་ཝེན་གྱི་ཚབ་གནང་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་ཕེབས་ཡོད་པ་རེད། སྐུ་ཚབ་ཚོགས་པ་དེ་ཨ་རིའི་ནང་ཉིན་བརྒྱད་བཞུགས་རྒྱུའི་དུས་རིང་སྲིད་འཛིན་ལས་འཁུར་དམ་འབུལ་མཛད་སྒོར་མཉམ་ཞུགས་གནང་རྒྱུ་ཡིན་པ་མ་ཟད། ཨ་རིའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད། སློབ་སྟོན་མི་སྣ་དང་གླེང་མོལ་སོགས་ཀྱི་ལས་རིམ་ཡོད་པ་ཐའེ་ཝན་ཕྱི་འབྲེལ་ལས་ཁུངས་ཀྱིས་གསུངས་བཞག་ཐའེ་ཝན་སྲིད་གཞུང་དང་མི་མང་ནས་ཕྱོགས་གཉིས་ཀྱི་མཛའ་བརྩེའི་འབྲེལ་ལམ་ལེགས་པོ་ཡོད་པའི་རྨང་གཞིར་བརྩི་བཀུར་བྱེད་པའི་དུས་མཚུངས། ན་ནིང་ཨ་རིའི་ཕྱོགས་ནས་མི་སྣ་ཆེད་གཏོང་གནང་སྟེ་སྲིད་འཛིན་ཚའེ་ཨིང་ཝེན་གྱི་དམ་འབུལ་མཛད་སྒོར་རྟེན་འབྲེལ་ཞུས་ཡོད་པར་བཟང་ལན་གྱི་ཚུལ་དུ། ད་རེས་ཐའེ་ཝན་སྲིད་གཞུང་གིས་ཐའེ་ཝན་དམངས་གཙོ་ཚོགས་པ་དང་གོ་མིན་ཏང་ཚོགས་པ་གཉིས་ཀའི་འཐུས་མི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ཨ་རིའི་སྲིད་འཛིན་གྱི་མཛད་ཁུར་དམ་བཅའི་མཛད་སྒོར་མངགས་གཏོང་གནང་ཡོད་པ་གསུངས་འདུག་ཕྱི་ཟླ་དང་པོའི་ཚེས་17རེས་གཟའ་མིག་དམར་ནས་སུད་སི་ས་གནས་ཌ་བོས་ནང་སྐོང་ཚོགས་གནང་པའི་འཛམ་གླིང་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་འདུའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་ཞུགས་བྱས་ཡོད་པར་བརྟེན། ཉེ་ཆར་ཕྱི་ཚེས་15རེས་གཟའ་ཉི་མའི་ཉིན་སུད་སི་དང་ལེག་ཊེན་སི་ཊན་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་སུད་སི་གྲོང་ཁྱེར་བྷེན་ནང་འདུ་འཛོམས་ཀྱིས་ཁྲིམས་མཐུན་དང་ཞི་བའི་ཐོག་ནས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གནང་ཡོད་པ་དང་། བོད་མི་ན་གཞོན་གཅིག་གིས་རང་ལུས་མེར་སྲེག་གཏོང་རྩིས་གནང་ཡོད་ཀྱང་། སུད་སི་ཉེན་རྟོག་པས་བཀག་འགོག་གནང་ཐུབ་ཡོད་པ་མ་ཟད། ད་དུང་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་32ཙམ་འཛིན་བཟུང་བྱས་པའི་གནས་ཚུལ་བྱུང་ཡོད་ཀྱང་། རྗེས་སུ་ཁོང་རྣམས་གློད་གྲོལ་བཏང་བཞག་རྒྱ་ནག་གི་སྲིད་འཛིན་སུད་སི་རྒྱལ་ས་བྷེན་ལ་འབྱོར་སྐབས། ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པས་ངོ་རྒོལ་གྱི་ལས་འགུལ་སྤེལ་གནང་པའི་གནས་ཚུལ། འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་དཔོན་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་གཟིགས་རོགས་གནང་། དེ་སྔོན་1999ལོ་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་སུད་སིར་ཕེབས་པའི་སྐབས། བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པས་ངོ་རྒོལ་ཤུགས་ཆེན་བྱས་ཏེ། ཁོང་ཞལ་སྐྱེངས་པོ་བྱུང་བ་བཞིན། ད་རེས་སྲིད་འཛིན་ཞི་ཅིན་ཕིང་ཕེབས་པའི་སྐབས་སུའང་དེ་ལྟར་བྱས་ན་འགྲིག་ཐབས་མི་འདུག་ཅེས་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པའི་རྨང་གཞིའི་འོག་སུད་སི་རྒྱལ་ས་བྷེན་གྱི་ཕྱོགས་བཞི་མཚམས་བརྒྱད་ལ་ཉེན་རྟོག་པས་དམ་དྲག་ཤུགས་ཆེན་བྱས་པ་གང་ཞིག་ལ། བོད་དོན་འཐབ་རྩོད་འདིའང་འདི་མུར་འཇོག་ཐབས་མེད་པ་ཞིག་ལ་ངོས་འཛིན་གྱིས། ཡུལ་ཁྲིམས་དང་མཐུན་པའི་སྒོ་ནས་ཆོག་མཆན་ཕུལ་ཏེ་ངོ་རྒོལ་སྐད་འབོད་གནང་སོང་། དེ་ཡང་སྤྱི་ཟླ་དང་པོའི་ཚེས་15ཉིན་སུད་སིའི་རྒྱལ་ས་བན་གྱི་ཝ་ཤིན་ཁིན་ཏ་པ་ལ་ཞེས་པའི་ས་གནས་སུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་སུད་བོད་མཐུན་ཚོགས་ཚོགས་པ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་ཁ་བ་བུ་ཡུག་གི་ཁྲོད་ཕྱོགས་བཞི་མཚམས་བརྒྱད་ནས་རླངས་འཁོར་དང་མེ་འཁོར་སྤྱི་སྤྱོད་རླངས་འཁོར་བརྒྱུད་མི་གྲངས་1000ལྷག་ཙམ་ལྷན་འཛོམས་ཀྱིས་ཚང་མས་གངས་སེང་ཉི་ལྡན་བོད་ཀྱི་རྒྱལ་དར་མཐོན་པོར་བསྒྲེངས་ཏེ་སྲིད་འཛིན་ཞི་ཅིན་ཕིང་ལ་སུད་སིའི་བློན་ཆེན་རྣམས་ནས་ཕེབས་བསུའི་མཇལ་འཕྲད་མ་གནང་གི་གོང་ཆུ་ཚོད་ཁ་ཤས་ཀྱི་སྔོན་དུ་ཚང་མས་སུད་སི་གཞུང་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། No human rights in Tibet! Xi Jinping! Stop repression in Tibet! Xi Jinping! Xi Jinping! Stop demolition! Stop demolition! Stop repression in Tibet! Stop repression in Tibet! Xi Jinping! གསུང་བཤད་ཀྱི་དང་པོ་དེར་བོད་དོན་ལ་སྒེར་སེམས་མེད་པའི་རྒྱབ་སྐྱོར་གནང་མཁན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི། སུད་སིའི་སྲིད་དོན་ཚོགས་པ་ལྗང་ཁུའི་ཚོགས་གཙོ་ལྕམ་སྐུ་རིས་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་དེ་ལྟར་གནང་སོང་། Schweiz und überall. Die Schweiz steht als འགྲོ་བ་མིའི་རིགས་སུ་སྐྱེས་པའི་ཉིན་ནས་བཟུང་འགྲོ་བ་མིའི་ཐོབ་ཐང་ལ་ལོངས་སུ་སྤྱད་ཆོག་པའི་ཐོབ་ཐང་ཡོད་ལ། འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་དང་སྲུང་སྐྱོབ་བྱེད་རྒྱུའི་འགན་བབ་ཡོད་པ་བཞིན། རྒྱ་ནག་གཞུང་གིས་བོད་མིའི་ཐོག་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་བསྟར་གྱིས་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་མ་ཆད་པར་རྒྱུན་དུ་སྡོད་བཟོད་མི་བདེ་བ་ཡོད་པ་དེར་ང་ཚོ་བློ་འཚབ་ཆེན་པོ་ཡོད། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱལ་སྤྱིའི་དཔལ་འབྱོར་གྱི་གླེང་སྟེགས་ལྷན་ཚོགས་ལ་ཕེབས་པའི་སྐབས་སུད་སིའི་བློན་ཆེན་རྣམས་དང་མཇལ་འཕྲད་གནང་པའི་སྐབས་ཚོང་འབྲེལ་ཁོ་ན་མིན་པར། སུད་སི་རྒྱལ་ཁབ་འདི་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཁོངས་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གླེང་སློང་གནང་རྒྱུ་འདི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་དང་། In den Medien und im Internet zu མཚམས་དེར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་རྒྱ་ནག་གཞུང་ལ་འབུལ་རྒྱུའི་སྙན་ཞུ་འདི་སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་འབུལ་ལམ་ཞུ་གི་ཡོད་པའི་སྐོར་ལ་དེ་ལྟར་ངོ་སྤྲོད་གནང་སོང་། ཞུ་གཏུག་གི་སྙན་ཞུ་དེ་ཨ་ནི་ཞི་ཅིན་ཕིང་ལ་ཕུལ་ཡག་གི་སྙན་ཞུ་དེ་ད་རིང་འདི་ཚེས་15གི་ནང་ལ་དེ་གཞུང་འབྲེལ་ཐུག་འཕྲད་བྱས་པའི་སྐབས་སུ་ཨ་ནི་སུད་སི་ཕྱི་སྲིད་ལས་ཁུངས་བརྒྱུད་ནས་ཨ་ནི་རྒྱ་ནག་གཞུང་ལ་ཡར་སྤྲད་ཡག་དང་། ཡང་ཡོ་རོབ་མངའ་ཁུལ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་ཐོ་མ་སི་ནས་དེ་ལྟར་གསུངས་སོང་། དེ་ཡང་ཁོང་གིས། Zum Empfang von Präsident Xi ist deutlich. Tibet braucht Dialog. རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ང་ཚོས་དྲན་སྐུལ་ཞུ་རྒྱུ་ནི། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་བཏོན་གནང་མཛད་པའི་དབུ་མའི་ལམ་ལ་བརྟེན་ནས་རྒྱ་བོད་ཞི་མོལ་དབུ་འཛུགས་དགོས་པའི་སྐུལ་མ་གནང་གི་ཡོད་ཅེས་དང་། དེ་བཞིན་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས་ནས་ཡོ་རོབ་ཁུལ་གྱི་བོད་མི་རྣམས་ཀྱི་སྐུ་ཚབ་གནང་སྟེ་དེ་ལྟར་གསུངས་སོང་། ཁོང་ཚོ་ལ་ཡག་གི་མ་རེད། འདི་ང་ཚོས་ཡ་རྒྱལ་ཁ་རེད། སུད་གཞུང་གིས་ང་ཚོ་ལ་ཡ་ཆོག་མཆན་དེ་སྤྲད་པ་རེད། ངོས་ལེན་དེ་གནང་གི་ཡོད་རེད། ཕྱོགས་གཞན་དག་ཅིག་ནས་ད་གིན་ཞུས་པ་ནང་བཞིན་ང་ཚོའི་མངོན་འདོད་ཀྱི་ཡིག་ཆ་དེ་ཁོང་ཚོའི་ངོས་ནས་ཡར་ཕུལ་གྱི་ཡིན་ཞེས་བྱས་ཁས་ལེན་ཞུས་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས་ཞུ་གི་ཡོད། གསར་འགྱུར་སྙན་སྒྲོན་ཞུས་ཚར། སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ།